ལྷན་རྒྱས་གྲོགས་པོ་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་སུད་སི་གི་ནང་ཕེབས་ཡོད་པ་སོགས་ཡོད། ཟླ་འདིའི་ཚེས་18ཉིན་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་སུད་སི་གི་ནང་ཕེབས་ནས་སུད་བོད་མཐུན་ཚོགས་ཀྱི་ལོ་འཁོར་ཚོགས་འདུའི་ཐོག་ཞུགས་ཏེ་གསུངས་དོན། སུད་སི་ནི་བོད་མི་ཚོ་ཕྱི་ལོགས་ལ་བཙན་བྱོལ་དུ་འབྱོར་བའི་རྗེས་སུ་བོད་མི་སྐྱབས་བཅོལ་བ་དང་ལེན་བྱེད་མཁན་གྱི་ཕྱིའི་རྒྱལ་ཁབ་ཐོག་མ་དེ་ཡིན་ཞིང་། ད་བར་སུད་སི་གཞུང་མང་གཉིས་ཀྱིས་བོད་མི་རྣམས་ལ་མཐུན་འགྱུར་རོགས་རམ་གནང་བ་དེ་ནི་ང་ཚོ་བོད་མི་ཚོས་ནམ་ཡང་བརྗེད་མི་སྲིད་ལ། དེ་རིང་གི་གོ་སྐབས་འདི་བརྒྱུད་བོད་མི་ས་ཡ་6གི་ཚབ་བྱས་ཏེ་ཐུགས་རྗེ་ཆེ་ཞུ་བ་ཡིན་ཟེར། ཡང་བཀའ་ཁྲི་མཆོག་གིས་ཡུལ་དེར་གནས་སྡོད་བོད་མི་དང་ལྷག་པར་དུ་གཞོན་སྐྱེས་ཚོར་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་ལ་སྦྱང་བརྩོན་གནང་རྒྱུ་གལ་ཆེན་ཡིན་པའི་སྐོར་གྱི་བཀའ་སློབ་གནང་ཡོད། འདི་ག་རླུང་འཕྲིན་ཁང་ལ་ཁུངས་ལྡན་གནས་ཚུལ་ཡོང་ཁུངས་ནས་བརྗོད་ན། བོད་ནང་གི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་དམངས་ཁྲོད་དུས་དེབ་ཤར་དུང་རི་སྤྱི་ལོ་2008ལོར་འགྲེམས་སྤེལ་བྱས་པ་དེའི་ནང་སྲིད་དོན་བསྲེས་ཡོད་ཚུལ་གྱིས་རྒྱ་ནག་འབྲེལ་ཡོད་ཚན་པས་བཀག་སྡོམ་བྱས་ཡོད་པ་མ་ཟད། དུས་དེབ་དེའི་རྩོམ་སྒྲིག་པ་དང་རྩོམ་པ་པོ་ཁ་ཤས་འཛིན་བཟུང་དང་ཁ་ཤས་ལ་ཁྲིམས་ཆད་བཅད་ཡོད་ལ། དེ་ནས་བཟུང་དུས་དེབ་དེ་འདོན་མཚམས་བཞག་ཡོད། ཉེ་སྔོན་ཤར་དུང་རི་དུས་དེབ་ཡང་བསྐྱར་དཔར་སྐྲུན་བྱས་ཡོད་ན་ཡང་། ད་ལྟ་ས་གནས་རྒྱ་ནག་འབྲེལ་ཡོད་ཚན་པས་སྤྱི་ཚོགས་ཐོག་འགྲེམས་སྤེལ་དང་དཔེ་བཙོང་ཁང་ཁག་ཏུ་འཇོག་པར་བཀག་སྡོམ་བྱེད་བཞིན་ཡོད་པ་རེད། ཟླ་རྗེས་མའི་གསུམ་བཅུ་དུས་དྲན་ཐག་ཇེ་ཉེར་འགྲོ་བཞིན་པའི་སྐབས་འདིར་བོད་ཀྱི་རྒྱལ་ས་ལྷ་སའི་ནང་སྔར་ལས་དམ་དྲག་ཤུགས་ཆེར་གཏོང་བཞིན་ཡོད་འདུག་ལྷ་སར་གནས་སྡོད་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། ད་ལྟ་ལྷ་སའི་བར་སྐོར་སོགས་སུ་བོད་མི་གཉིས་གསུམ་གྱིས་མཉམ་དུ་ཁ་བརྡ་བྱེད་པ་མཐོང་ན། ཉེན་རྟོག་པ་ལམ་སང་ཡོང་ནས་འདུག་ཏུ་མ་བཅུག་པར་ཁ་འཐོར་གཏོང་བ་དང་། ཡང་ཁྲོམ་གཞུང་ནས་ཉེན་རྟོག་པས་གང་བྱུང་དུ་བོད་མི་ཚོ་བཀག་ནས་ཁྱིམ་ཐོའི་ལག་འཁྱེར་དང་བར་སྐབས་རིང་གནས་སྡོད་ཆོག་པའི་ལག་འཁྱེར་ཡོད་མེད་བཅས་ལ་ལྟ་རྟོག་ནན་མོ་བྱེད་བཞིན་འདུག་ཟེར། ཨ་ཧྥེ་རི་ཀ་བྱང་མ་དང་དཀྱིལ་ཤར་རྒྱལ་ཁབ་ཁག་ཏུ་དབང་ཆ་སྒེར་སྡོམ་སྲིད་གཞུང་རྩ་རྫོགས་ཀྱི་དམངས་གཙོ་གསར་བརྗེའི་ལས་འགུལ་གྱི་ཚ་རླབས་འཕྱུར་བཞིན་པའི་སྐབས་འདིར། རྒྱ་ནག་གཞུང་གིས་སྤྱི་ཚོགས་བརྟན་འཇགས་ཐད་ཤུགས་སྣོན་གྱིས། སྤྱི་ཚོགས་དོ་དམ་བྱེད་པ་དེ་གནད་དོན་ཐག་གཅོད་བྱེད་ཐབས་ཀྱི་ཐབས་ཇུས་གལ་ཆེན་ཞིག་ཏུ་ངོས་འཛིན་བྱེད་བཞིན་ཡོད་འདུག་ཟླ་འདིའི་ཚེས་20གི་ཉི་མ་པེ་ཅིན་སོགས་རྒྱ་ནག་གི་གྲོང་ཁྱེར་ཁ་ཤས་ནང་མི་མང་འདུ་འཛོམས་ཀྱི་གནས་ཚུལ་བྱུང་ཡོད་ན་ཡང་། རྒྱ་ནག་གཞུང་ཕྱོགས་ནས་དེ་ནི་དཀྱིལ་ཤར་རྒྱལ་ཁབ་ཁག་གི་ངོ་རྒོལ་འོས་ལངས་ཀྱི་ཤུགས་རྐྱེན་མིན་པར་ངོས་ལེན་བྱེད་ཀྱི་མེད། ཡིན་ན་ཡང་ད་ལྟ་རྒྱ་ནག་གི་ས་ཁུལ་གང་སར་ཉེན་རྟོག་པ་འབོར་ཆེན་གྱིས་དམ་དྲག་ཆེན་པོ་དང་གནས་འཕྲིན་དྲ་བའི་ཐོག་སྟངས་འཛིན་ནན་མོ་བྱེད་བཞིན་ཡོད་འདུག་ལྷན་རྒྱས་གྲོགས་པོ་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། བདུན་ཕྲག་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ཨ་ཕའི་གདོང་གི་ཅོ།